ད་རིང་གུང་སེང་ད་ར་ཡ། ད་རིང་གཟའ་ལྷག་པ་ར། གུང་སེང་ཡིན་དུས་ད་ལྟ་ང་འདིར་འགྲོ་ཡ་ཡིན། མོན་གྷོ་ལ་འགྲོ་ཡ་ཡིན། མོན་གྷོ་ག་ཅི་འགྲོ་ཡ་ཡིན་ལབ་ན། ཨ་ནི་ངེད་ཀྱི་འབྲེལ་གྱི་ཡ་ཨ་ནི་ཕ་ཡུལ་གཅིག་པ་ཨ་ཚེ་རིང་ཡ། གྲྭ་ཚེ་རིང་། ཨ་ནི་མཉམ་དུ་ཁ་ལག་ཟ་ག་འགྲོ་ཡ་ར། ཨ་ནི་ཨ་ཅག་གི་ཁ་ལག་ཟ་ག་འགྲོ་ལ་སི་ར་ཡ། འདི་ངེད་ནི་ཁོ་རང་ད་ལར་ཡོད་ཡ། འོ་འདི་གི་ད་ད་རིང་ང་གུང་སེང་ར། འདི་ངེད་ང་གུང་སེང་རག་གོ་མ་ར་ཡ། འོ་འདི་ད་གཟའ་ལྷག་པ་གུང་སེང་ར། གཟའ་ལྷག་པ་ལ་ཡང་ཁྱིམ་སུ་པ་ལ་ཤ་ཡོད་མ་ར་ཡ། འོ་འདི་གི་ཨ་ནི་མོན་གྷོ་ལ་ཨ་ནི་ཤ་ཟ་ག་ཤ་ག་ཅིག་ཁ་ལག་ཨ་ནི་ཟ་ག་འགྲོ་ལ་ལ་སི་ར། འོ་འདི་གི་ད་ང་ཨ་གྲྭ་ཚེ་རིང་མཉམ་འགྲོ་ཡ་ཡིན། ཨ་ནི་དང་པོ་ནི་ང་སྐད་ཆ་བཤད་ཡིན་ར། སྤྱིར་བཏང་གི་འདི་ངེད་ནི་ཁོ་རང་སྐད་ཆ་བཤད་ས་ཡིན་འབྲེལ་མཉམ་དུ་ཡ། ཨ་ནི་འདི་ལ་སོ་འདི་ལ་སོ་ལ་ནི་ཡ། འོ་འདི་ད་ད་རིང་འགྲོ་ཡ་ར། ཨ་ནི་ད་རིང་ཨ་ཅག་ཐུག་ཁ་ལག་ཟ་ཚང་མ་བྱེད་ཚར། ཨ་ནི་འདི་རྗེས་ལ་ང་ཨ་ཁུ་རྩ་ལ་འགྲོ་ཡ་ར། ཨ་ཁུ་ལ་ཕོན་བཏང་ནས་ཨ་ཁུ་ཕོན་བྱས་འདི་ཕྱིན་མ་སོང་ཡ། ཀྱང་མི་འདུག་ར་ཡ། འོ་འདི་ད་ད་ང་མོན་གྷོ་འགྲོ་ར། རྣམ་པ་ཚོ་ལ་ཡང་ཏིང་གི་ཏིང་གི་ཆུ་མ་ར། ཞེ་ར་ཞེ་ར་ད་ང་རྒྱ་ཐུང་མ་ར་ཡ། འདི་ཅིག་ཡ། ཁ་ལོར་ད་ཡུ་ཊུབ་པར་རེད་ལ། ཡུ་ཊུབ་པར་ད་རེད་ད་ར། ཡིན་ན་ཡང་ཀེམ་ར་ཤའི་འགྲོ་ཡོད་ད་ང་ཡ། ཡོད་ཇོ་ཁྱེད་ཚོ་འགྲོ་ཇོ་ར་ང་ཡ། འོ་འདི་ད་ད་ང་ཨ་ནི་རུམ་བསྡད་དེ་ར། ཨ་ཅག་ཕ་ནི་ཐོན་དགོས་ལ་སི་ར། ང་ཚོ་གེ་ཁྲམ་ད་ཨ་ནི་ལེན་ག་ལེ་གོ་ལ་སི་ནི་མཉམ་འགྲོ་ཤ་ཡིན། ད་ད་རིང་གཅིག་ཉི་མ་ཚ་བོ་འགྲོ་ཤི་འདུག་ར་ཡ། སྤྱིར་བཏང་ང་ཉི་མ་ཚ་བོ་གི་འགྲོ་ཡོད་ཉོ་བུ་འདུག་ཁ་ལ་ཉི་མ་ཚ་བོ་གི་འགྲོ་ད་ལམ་སང་ང་ལ་ཤབ་ད་ལིག་འདུག་ར། འོ་འདི་ད་ད་ཉི་མ་ཚ་བོ་ག་ལ་འགྲོ་ཡ་ད་ཡ། ད་རིང་ཤབ་ད་འདི་གཡུང་ད་འགྲོ་ཡ་ཡ། ལ་སོ་ཏིང་ཏིང་ཆུ་གོ་རྣམ་པ་སོ། སོ་དེ་ཨ་ཚེ་རིང་། ཛེ་མ་ཛེ་མ་ཆན་ལེ། ཡ་ཨ་ནི་འགྲོ་འགྲོ་བྱས་ཡིན། ཏིང་ཏིང་ཆུ་གོ། ད་དེ་སང་། ཤྲི་པན་ཇུ་ལི། འགྲོ་ཨ་ཅག་ད་སང་འདི་ཏིས་ཅིག་ཡག་རེད་ལ་སི་ཡ། མོན་གྷོ་ནང་ད་ཡོད་རྒྱུ། ཨེ་སི་ད་ཚང་མ་ད། འདི་ནང་དུ་ལས་འགྲོ་ད། ཨ་མ་གི་བསྡད་ས་ཡག་པོ་འདུག་ཨ་ཅག་འོ་ད་དེ་ཉིན་གུང་ཁ་ལག་ད་ཁ་ལག་ཏིས་པ་ཤི་ང་ཡ་མར་ཡོ། ཁ་ཆེ་ན་ནམ་དེ་ཧ་རེ། ཨ་ཅག་ནི་ཁ་ལག་ཟ་ཟ་ཤ། བག་ཐུག་ག་ཁྲེ་ལ་སི་ར། ཉིན་ཆེ་བག་ཐུག་དུན་ལེ་ཤི་ར་ཡ། ཨ་ནི་ང་ནི་མང་པོ་ཟ་ཐུབ་མེད་ཡ། ནམ་རྒྱུན་ཁོ་རང་། ཨ་ནི་འོ་དེ་གི་ད་ལྟ་དེ་ནི་ཁ་ལག་ར་ལྷི་ལྷི་ཁ་ལའིཊ་ཅིག་ཟ་ཡ་ད། ཨ་ནི་ཨ་ཅག་ཡིན་ཁ་མ་རོ་རྒྱ་ཞིག་དེ་དེ། ཡ་ཡ། ཨ་ནི་རྗེས་ལ་ཏིང་ཏིང་ཆུ་ཁ་ལག་ཟ་རྒྱུ་དུ་མ་ཐོན་ཡ་ཆེ་ར། ཡ་ཨ་ཅག་དེ་དེ་ཤ་དེ་ཤ་བིལ་དེ་ཤ་ད་ང་ཚོ་མི་ཐའི་ཟ་འགྲོ་ལ་ས། ད་མི་ཐའི་ཟ་འགྲོ། ཨི་ལ་ག་ཡིན་དེ་རོ་ཤ། དེ། རྔན་པ་མངར་མོ་ཟ་ས་སྐད་གྲགས་ཚ་ཤོས་དེ། དེ་ཡག་པོ་རག་འདུག་ལ་སོ། ཁ་ལག་ཟ་ས་གྲམ་ཁོ་རང་ལ་འདུག་ཨ་ཅག་ར་སི་མ་ལའི་ཟ་ཡ་ལ་སོ། ང་དེ་གུ་ལབ་ཇ་མུན། ཞིམ་དྲགས་ད་ལས་བྱ། ར་སི་མ་ལའི་ཟ་ན་ཡང་དེ། ཏེས་ཏེ། ཞིམ་ད་ལས་བྱ་ཨ། ར་སི་མ་ལའི་ཞིམ་པོ་རེད་ལ་སྟེ། ར་སི་མ་ལའི་ང་ཕེ་ཝ་རིཊ་ཡིན། ཡག་པོ་དེ། ཞིམ་ཉམས་པོ་ཟ་ཞིག་ར་སི་མ་ལའི་ཟ་ན་ཡག་པོ་ཆགས་ཡོད་ད། ད་ང་ནི་མངར་མོ་དེ་ཟ་དེ། ང་ཁྲལ་ད་དེ། 2 hours later. ཉི་མ་ང་ཚོ་འདི་ད་ས་བོད་ནས་ད་ང་ཚོ་རྒན་ཚོ་ཕེབས་དུས་སྦག་ས་ལ། འདི་ཧ་ཡང་ཧ་ཡང་རེད་ཟ། གལ་སྲིད་ཡང་ལག་པ་ལག་བཅོས་མེད་ན་ཨ་ནི་ཨེ་འདྲ་བྱས་ན་ཁ་ལག་དེ་ཚོ་ཞེ་པོ་ཆགས་ཟ། བྱིན་རླབས་ཡོད་ར། ཁ་ལག་ཞེ་པོ་ཆགས་རེད་ལ། དེ་ལ་ལ་སི་འདུག་ད་དངོས་གནས་ར། དེ་ཧ་ཡང་རེད་ཤི་དེ་ཡ། ཧ་ད། དངོས་གནས་ཡག་པོ་འདུག་ར། རྩ་ཆེན་པོ། དེ། ད་སོ་སོ་ཁ་ལག་ཟས་ནས་ལག་འཇུ་ཡག་པོ་མེད་ན་དེ་ལག་པ་འདར་ག་ཤོག་དེ། ད་སང་ཉིན་ལག་འཇུ་ཡག་པོ་བྱེད། འདི་ད་ཧ་ཡང་ང་ཅི་རྐུབ་གཏོང་། ཧ་ཡང་རྐུབ་ད། དེ་ཧ་ཡང་རེད་ཤི་དེ། ཨོ་ད་དེ་བློ་གསལ་གླིང་ག་ཅིག་ཀེ་ཧྥེ་རེད་ཤག་ཀའུན་ཊར་རེད་འདི་ཤི་དེ། དེ་ས་ད། དེ་ཐེངས་མ་དང་པོ་ལས་ཡག་དྲགས་འདུག་ད་བའི་བློ་གསལ་གླིང་ག་ཞིག་ཀ་ཧྥེ། དེ་ད་ང་ཚོ་དེ་བསྡད་ཤག་བསྡད་ས་དཔེ་མང་པོ་འདུག་ཞེས་ཡོད་དང་དེ་ཤ་ཨེས་ཊི། ནེ་པཱལ་ཞེས་དང་། ད་དེ་ཧོབ་ད་མེ་ཆང་བ་རྒྱག་སོང་། གེསི་ཧའུ་སི་དེ་རུམ་གླ་ས། དེ་ག་རེ་ག་ཅིག་རེད། འབྲས་སྤུངས་ག་ཅིག་སྒོ་མང་ག་ཅིག་སྒོ་མང་ག་ཅིག་ཨ་ནི་གེསི་ཧའུ་སི་རེད་ཤག་རུམ་གླ་ས་ཆང་བ་འདི་ག་རེད་ཤག་དེ་ནས་ཕར་སུ་ཝི་མིང་པུལ། ད་དེ་སུ་ཝི་མིང་པུལ་འདི་རེད་ཤག་སྒོ་མང་ག་ཅིག་ཡ། སུ་ཝི་མིང་པུལ་འགྲོ་བསྡད་ད་ལོ། སུ་ཝི་མིང་ད་བྱས་མེད་ད་ཡ། ཡིན་ན་བས་སུ་ཝི་མིང་ལྟ་ག་ལེ་ཡིན། ཨ་ནི་ཨ་ཚེ་རིང་གིས་དེ། ཨ་ཚེ་རིང་དང་པོ་ཧན་ཏང་ལ་ཞིག་དེ་གེསི་ཧའུ་སི་རེད་ཤག་ལོ། དེ་ནས་ནས་ཕར་འགྲོ་ས། དེ་ནས་འདི། སུ་ཝི་མིང་པུལ་ནང་ལོགས་དང་། ཨ་ལེ། དེ་ཁང་པ་དམར་པོ་ཆུང་ཆུང་ཞིག་དང་འོན་ཏེ་སི་ཊིམ་བཱཐ་བྱེད་ས་རེད་ལ་སྟེ། ཆུ་རྐྱལ་ས་ཀྱིམ་ཏོག་དེ་ལ་གང་ཆད་མི་འདུག་ཡ་ཉི་མ་ཚོ་ཡོད་ད། སུ་ཝི་མིང་པུལ་ནང་ལོགས། ཊའིལ་སི་ཚོ་དཔེ་ཡག་པོ་འདུག་ཨ་ཡ་ཇོ་ཤི་དེ། ཅིན་ཅིང་རུམ་འདི་རེད་ཤག་བུ་མོ་ག་ཅིག་འདི་རེད་ཤག་ཡ། བུ་ག་ཅིག་ཕ་ཅི་སའིཌ་རེད་ཤག་དེ་ནས་ཕར་འགྲོ་ར་འདི་ཧའི་ཁང་པ་དམར་པོ་ཞིག་དང་དེ་སི་ཊིམ་བཱཐ་བྱེད་ས་རེད་ཤག་དེ་ཀྱིམ་ཏོག་གོ་འདུག་ད་དངོས་གནས་རེད་ཧེ་ཀྱིམ་ཏོག་གོ་ཟེར། ཕྱི་ལོགས་ཡིན་འདུག་བསྡད་ས། ཧེ་ལོ། ད་ད་ར་ཡ་ཡ་རུམ་ལ་འབྱོར་སོང་ར། འདི་ག་རེ་དཔེ་སྐྱིད་པོ་བྱུང་སོང་ར་ཡ་ཨ་ཅེ། གྲྭ་ཚན་མཉམ་འགྲོ་བ་དཔེ་སྐྱིད་པོ་བྱུང་སོང་། ཁ་ཅིག་ན་ད་རེས་ང་ཚོ་འདིར་འགྲོ་བ་འབྲས་སྤུངས་ལ་ཡ། འབྲས་སྤུངས་བླ་སྤྱི་ལ་འགྲོ་བ་ཁ་ཅིག་ན་ད་ཡ་དུང་དཀར་མཇལ་འགྲོ་ཡིན། དཔེ་ཡག་པོ་བྱུང་སོང་ར་ཡ། ནི་ཨ་ཅེ་གི་ནི་ལ་ས་དུང་དཀར་མཇལ་ཡོད་རེད་ལ་ས། ནི་འོ་འདི་ང་དུང་དཀར་མཇལ་འགྲོ་ཡ། དུང་དཀར་མཇལ་དེ་ནི་ལོ་གཅིག་ལ་ཚར་གཅིག་པ་ཞིག་མི་འདུག་ར། ཨ་ནི་ད་རིང་མཇལ་དཔེ་ཡག་པོ་རག་སོང་། དུང་དཀར་དང་ཚང་མ་མཇལ་དེ་ནང་ལོགས་ཚང་མ་འགྲོ་མ་མྱོང་པ་ད་རིང་ཡ། ཨ་ནི་ཨ་ཚེ་རིང་གི་ཁྲིད་ས་ཡ་དཔེ་ཡག་པོ་ཅིག་མཇལ་ཁ་རག་སོང་ར། ཨ་ནི་མཉམ་དུ་ཨ་ནི་ང་ཚོ་སུ་ཝི་མིང་པུལ་འགྲོ་དང་ཚང་མ་བསྡད་རག་སོང་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་ད་རེད་ཡོ། ཨ་ནི་ཀ་ཧྥེ་དང་ཚང་མ་མཐོང་སོང་ཡ། དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཨ་ཊའིབ་ཚེ་རིང་ལ་ཨ་ནི་ཐུགས་རྗེ་གནང་ལབ་ར། ཁ་ལག་དེ་ཚོ་དཔེ་མང་པོ་ཟས་དང་གྲོད་ཁོག་ར་བེད་ཁོ་ར་ཧེ་ཝི་འགྲོ་ཆ་དེ་ཤི་ར་ཡ། ཡིན་རྗེས་ད་རེས་ཉི་མ་དེ་དཔེ་སྐྱིད་པོ་བྱུང་སོང་ནས་འོ་ར་ཡ། དེ་ཚོའི་ག་རེ་བཙོང་ཡོད་མགོ་ཚོས་མ་སོང་ཡོད་གྲོགས་པོ་རྫོགས་སོང་། ཨ་ནི་ཨ་ཅེ་གིས་ཡ་ཡ་ང་ལ་ཨ་ནི་སྙིང་རྗེ། ད་ལག་པ་སྟོང་པ་མེད་ལ་ནི་ཡ་ང་ལ་འདི་ཏེས་ཁ་རེ་ཕྱུ་པ་ག་ཅེ་རེ་ཁྱིན་འདྲེ་ཤ། ཕྱུ་པ་རེ་ཡ་ཕྱུ་པ་རེ་རྣམ་པ་ཚོར་གཅིག་སྟོན་གོ་ལོ། ཀ་ལར་སྔོན་པོ་ཡག་པོ་ཁྱེར་ཤག་སྙིང་རྗེ་མོ་ཁྱེར་ཤག་ང་ལ་སྔོན་པོ་ཡོད་ཡོད་ད་ར་ཡ། ཡིན་ན་དེ་ཁ་ལ་བ་རེ་ཀ་ལར་ཏིས་ཁ་ཁ་རེ་ཤི་ར་ཡ། ཨ་ནི་མཉམ་དུ་འདི་ཕྱུ་པ་དེ་ད་ལྟ་བཟོས་རྒྱུ་ར་ང་དེ་ཀ་ལར་ཡ། གཅིག་པ་གཅིག་རྐྱང་ད་མེད་ཡ། ཡིན་ང་ནང་རུ་མཐོང་སོང་ཡ། དེ་ཀ་ལར་དེ། དེ་ཏིས་ར། ཕྱུ་པ་ཡག་པོ་ཚོ་ཡ། Thank you ཨ་ཚེ་རིང་། Thank you ལ་ཡ་ར། ཨ་ནི་ཡ་ད་ཨ་ཚེ་རིང་ཐུགས་ཆེ་ར་ཡ་སྙིང་རྗེ། ཨ་ཚེ་ཡ་ད་ཁ་ལ་བ་ར་འདི་ཕར་ཚུར་སྐད་ཆ་བཤད་འགྲོ་ཕར་སི་ཊི་ཊའིམ་རེད། ད་ད་དུང་ཉི་མ་ཐུག་ཚར་རྒྱུ་རོ་ཡ། ཕིལ་ཨེ་འདི་རུ་ཆིས་ར་ཡང་ཞེ་ར་འདི་ངོ་ཚ་རོ་ལ་ནས་ཨེ་འདི་ཞེ་ར་ཚོ་སླེབས་ཐུབ་མ་སོང་ཡ། ང་ནམ་རྒྱུན་ནས་ཡང་ང་ཡ་ཡང་འདི་ངོ་ཚ་རོ་ཅིག་ཡ། འདི་ནས་འཆམ་པོ་རོ་ཆ་ར་ཨ་ནི་ཁ་སང་པོ་རོ་ཆ་ཡ་ཅག་ད་ལྟ་ད་ང་དངོས་གནས་ངེད་ལ་ཁོ་ར་ཁ་སང་པོ་རོ་ཆ་སི་ར། ཨ་ནི་སྐྱིད་པོ་ར་བྱུང་སོང་ཡ། ད་རེས་ད་ཡོད་སྐྱིད་པོ་བྱུང་སོང་། ད་ད་ཏིས་དེ་རེ་བྱས་ཨ་ནི་ཅིག་ག་ད་རེས་ང་ཨ་ཁུ་ད་འགྲོ་ཡ་རག་མ་སོང་། ཁ་ནས་ཞོགས་པ་ང་ཨ་ཁུ་ལ་ཕོན་བཏང་ད་ཕོན་ཅེ་རྒྱག་མི་འདུག་ཡ། ཨ་ནི་འོན་ཏེ་ད་ཨ་ཁུ་ཡོད་མ་རེད་བསམ། ནང་ད་འགྲོ་བ་བྱས་ན་ཡ་ཨ་ཁུ་མེད་པ་བྱས་ཚར་ར། འོ་དེ་ཨ་ནི་ཕོན་བཏང་ན་ནི་ཕོན་བཀྱག་མ་སོང་ཡ། ཨ་ནི་ཨ་ཁུ་ཐུག་ཡ་རག་མ་སོང་ར། ཨ་ནི་ད་རིང་གི་ཨ་ནི་ག་ལབ་དགོས་རེད། གུང་སེང་དེ་ཨེ་འདི་རུ་རྫོགས་སོང་ར། དགོང་དག་ཡང་ལྷག་དཀར་འགྲོ་ར། འོ་དེ་གི་ཨ་ནི་ཏིས་དེ་ཡིན་ལྷོད་ལྷོད་བྱས་ནས་ཡ་ཏིས་ཉལ་པ་ལ་སོ། ཨ་ནི་ཏིང་ཏིང་ཅིག་གོ། Yesterday. ད་དེ་རིང་ཅ་ལག་གཞི་ནས་འབྱོར་སོང་། ནང་ནས་བསྐུར་སྐྱོར་ཡ་ངས་རྣམ་པ་ཚོ་ལ་སྟོན་འོ་ལོ། ཅ་ལག་རང་གཞི་ནས་འབྱོར་སོང་ར། འདི་ངེད་ལ་ཨ་ནི། ང་ལ་ཅ་ལག་སླེབས་སོང་ཡ། སྐྱིད་པོ་བྱུང་སོང་ག་ཡིན་ལབ་པ། ང་ཞོགས་པ་སྔ་པོ་ལངས་ནས་ཡ་ད་ང་ཡ་ཝག་འགྲོ་འགྲོ་དགོས་བསམ་ས་ཇུ་ཏ་ནང་ནས་ཇུ་ཏ་བསྐུར་ད་ལ་ཡིན་པ་ཡ། ངས་སྒྲུང་འདི་རྗེས་ལ་བཤད་འོ་ལོ། ད་ཏིས་བསྟན་ཡོད་པས་ཁྲུས་མི་འདུག་ཨ་འོན་ཏེ། ཨ་ནི་ཅ་ལག་འདི་སྟོན་གི་སྟོན་གི་ལ་ཨ་ནི་སྒྲུང་ཞིག་ཞིག་བྱུང་མ་རེད། ད་རང་རུམ་འབྱོར་སོང་ར་ཡ། ད་ང་དེ་གྲོད་ཁོག་གྲོད་ཁོག་ངོ་ལེན་ཡོད་རྣམ་པ་ཚོ་ལ་སྟོན་འོ་ར། ཅིག་ཅིག་དེ་འདི་ལོ། ཏིས་ཁོ་ཁ་ཚང་མ་ངོ་ར། ཁ་པའི་ཁོ་ར་ལ་ཡོད་ཀ་ལི་ཁ་སོ་ཁ་གཞན་ཚོ་ཐེ་པི་ཨ་འདོ་ཨ་ར་གོ་པག་ཐེ་པི་ཡིན་པ་ཡ། ཏིས་ཁོ། ཁ་པའི་ཁོ་ར་ཡོད་སྐོར་ཚ་བ་བར་ཚོ་ཟེར། ད་འོ་ནི་ངའི་ཨ་ཅེ་ཁ་སྐོར་ཞིག་ལབ་ད། ཉིན་བྱེད་གར་མ་ཡ་ཡ་ཏ་མིལ་ནཱ་ཌུ་སའིཌ་ལ་ཁོ་ཚོ་ཨི་ཏི་ཟ་འགྲོ་ད་ཡ་དེ་དུས་ཉོས་འདུག་ར། ངེད་ཀྱི་ཨེ་འདི་ཀྲག་ཤོ་ནང་ལ་པེག་ཅིག་བསྐུར་དགོས་ལ་ཟེར། ངས་ཁ་ཚོ་ག་ལུག་ས་ནང་ཁྱེར་ནས་ཤ་ད་བསྐུར་ར་ལེན་པ་འདི་བསྐུར་ཞིག་ད་ཉིན་བྱེད། ཨེ་འདི་མང་པོ་གཅིག་བྱས། དེ་ཨེ་འདི་མང་པོ་ནང་ལ་ཉིན་བྱེད། གསུམ། ཝའོ་ཞིམ་ཁྲལ་འདུག་ཨེ་འཇལ་ལ་ཡ་ཡ། ཆུ་ལ་ཁར་ལ་ན་ཡ་ང་ཡ། ད་དེ་ལ་གོ་ཤེས་རོ་ཁྲག་འགྲོ་གོ་ར་ཆུ་བ་གྱོན་དུ་གོ་ད་ཧིལ་གོ་དོ་ཡ། ཧིལ་རྙིང་པ་དེ་བསྐུར་ར་ལ་ད་དེ་ཡུས་ཡག་པོ་ཞིག་བཏང་ར་ཨ་ནི་ཡུ་གེ་ཧྲ་ཡ། འོན་ཏེ་གཅིག་བསྐུར་ཞིག་ར། ཨ་ནི་ཇུ་ཏ་བསྐུར་ར་ལ་ཡིན་པ། ཇུ་ཏ། ཇུ་ཏ་རྙིང་པ་རེད། ད་ཡ། གལ་ཆེ་ཤོས་ཇུ་ཏ་རེད་ཡ། ཁ་ཅིག་ན་ང་ཞེ་གོ་འདི་ལ་ཁ་ལོག་རེད། ཝག་འགྲོ་བསམ་ས་ཡ། ཨ་ནི་ཞོགས་པ་སྔ་པོ་ལངས་ཨ་ནི་ཇུ་ཏ་དེ་ར་ད་ང་ཝག་འགྲོ་ཡིན་ར། ཞེ་ན་ང་ཇུ་ཏ་དཀར་པོ་ཨེར་མེག་སི་ད་ཡ། གྲོགས་པོ་ཤོག་ར་ད་ཨིང་ཤི་དེ་གྱོན་ཡ་ར་མ་ཤི་ཝག་འགྲོ་འགྲོ་དུས་ད་བདེ་པོ་ཡོད་མ་ར་ཡ། འོ་འདི་ང་སི་པོར་ཤུ་སི་བསྐུར་ད་ལ་ཡིན་པ་ང་རང་ང་ཤི་བ་ཨ་ནི་དེ། སི་པོར་ཤུ་སི་བསྐུར་སོ། ཨ་ནི། གལ་ཆེ་ཤོས་དེ་ག་རེ་རག་ཟེར་ན་ཨེར་པོཌ། ཨེར་པོཌ་དེ་ནང་ལྷག་ཞིག་ར་ཡོད་འཇོག་དེ་ང་འགྲོའི་དུས་ཚོད་དེ་ལ་ཡ་དེ་ཡ་ངའི་ཤེལ་སྒོ་ཁྲམ་ཤ་ད་དངོས་གནས་ཁྱི་འགྲོ་ཡ་ད་ཤེལ་སྒོ་ཁྲམ་ལྷག་ཞིག་ར་ད་དེ་ཡག་པོ་བྱུང་སོང་དེ་རག་རག་དཔེ་ཡག་པོ་བྱུང་སོང་ཡ། འོ་ནི་འདི་རོ་ཅི་རེད་འདི་པ་ཞེའོ་མ་ར་ང་ལ་འདི་པ་ཤི་མ་བསྐུར་ལེན་པ་གཉིས་པ་དེ་དེ་གོ་ཡ་ལ་ས་ངའི་གཉིས་པ་གོ་མེད་རོ་ལེན་པ་ཡ། འོ་ནི་འདི་རེད་ར། ངའི་པ་སོ་ད་ངའི་མི་ཤོ་ནི་ཇིན་སི་ནི་དེ་སྟོན་གོ་ར། ཨ་ནི་གི་ཡ། མི་ཤོ་ནི་ང་ཡ་ན་སྒོར་མོ་600ཚ་སྟེ། 600ཚ་སྟེ་འདི་ར་ཡ་སྐྱེས་པ་ཡ་ནམ་རྒྱུན་ནང་208འདི་ར་ད་ལྟ་དེ་ངས་35ཡིན་པ་ཁ་ཆེ་ན་ན་མི་འདྲ། ཏིས་ཆེ་རོ་ཁྱེད་ན་ཡ་གྲོད་ཁོག་ཏིས། ད་ལུག་ཡོད་ར་གྲོད་ཁོག་ཏིས་ཡོད་ར་ད་དེ་དེ་གོ་དུང་ཚ་ཏིས་ལུག་ལུག་རོ་ཁྱེད་ན་སྐྱིད་པོ་ད་ཡ་ཧོ་ནི་གོ་དུང་ལུག་ལུག་ང་ཡིན་པ། ད་ཧང་མ་སི་ག་དེ་རོ་ཤ་ཡོད་ན། འདི་རོ་ཤི་ལེ་ཤི། ཁ་རོ་ཤི་ལེ་ཤི་གེ། འདི་སྙིང་བྱུང་མི་འདུག་ཡ་ཤི། ད་ཧང་མ་སི་གོན་བལྟས་ཏེ་འདི་རོ་ཤི། རྒྱ་གར་ཡིན་འགྲོ་ཤི་ད། པད་ཁོ་ར་པི་ལེན་ང་ཡ་ད་ཡ་འདི་ཤི་ད་ཧང་མ་སི། གལ་སྲིད་ང་ཏག་ཏག་ཡོད་སྐེད་པ་ཏག་ཏག་སྐེད་པ་ཏག་ཏག་འདུག་བསམ་ན་ཨ་ནི་ང་ཉལ་མ་ཡིན་ར་སྐེད་པ་ཏག་ཏག་མི་འདུག་བསམ་ན་ཉལ་མ་ནི་ད་ཆེ་ཐོས། ད་ཡི་དེ་ཆེན་ཡོད། ཡ་ཡ་ཨ་ནི་ཏིང་ཏིང་ཆོ་རྣམ་པ་ཚོ། The next day. ཨོ་ད་ད་ཡ་ང་སྒོར་གཞས་འཁྲབ་ཕྱིན་ལེན་པ་ཡ། སྒོར་གཞས་འཁྲབ་རྒྱུ་དེ་ནི་ང་བི་ཌིའོ་འདི་བཟོས་ཁག་པོ་ཞིག་རང་མ་ཟེར་ར། ད་ཆུ་ཚོད་ག་ཚོད་ཆུ་ཚོད་10ད་ཡོད་ཟེར་ར་ཆུ་ཚོད་9དང་ཕྱེད་ཀ་དེ་མ་ནི་རུམ་ལ་འབྱོར་སོང་། ཨ་ནི་འོ་དེ་ཆུ་ཚོད་10ད་ཡོད་ཟེར་ཡ། ཨ་ནི་ལེན་པ་ཡ། གཞས་ད་དཔེ་སྐྱིད་པོ་བྱུང་སོང་གཞས་དཔེ་མང་པོ་འཁྲབ་ད་རེད་ད་རྔུལ་ནག་ཚ་རེ་ཁོ་ར་བཏོན་ཏེ་རྔུལ་ནག་ཨ་ནི་དེ་ཤིན་ཏུ་ཐོན་སོང་ཡ། འོན་ཏེ་ཨ་ནི་ད་ད་རེས་ངས་ཡ་ཅིག་ད་བརྙན་ཐུང་འདི་དེ་ག་ཙམ་ཡིན་ལ་ནི་ཡ་ཨ་ནི་ཀོན་ཀུ་ལུ་ཤན་བཟོ་ག་ལེན་པ་ཡ། མེན་འོན་ཏེ་རེད་ཡ། དོག་ལོ་དང་ཆུ་བ་ཨེ་འདྲ་ཞིག་གྱོན་འགྲོ་ཡིན། བ་ལ་ཧིལ་འགྲོ་གྱོན་མེད་ཡ་ཡ་ང་། ཅག་པ་ཁོ་ར་གྱོན་འགྲོ་ཡིན་པ། ཨ་ནི་རོ་ཅི་རེད་ར། ཇུ་ལ་བརྙན་ཐུང་སྟོན་གྱི་སྟོན་གྱི་ཆོག་ར། རྣམ་པ་ཚོ་གིས་ཨ་ནི་ངས་ཡ་ཅིག་བརྙན་ཐུང་ལ་དཔེ་རྒྱབ་སྐྱོར་ཡག་པོ་བྱེད་འདུག་ར་དངོས་གནས་ཁོ་ར་ཡ། Thank you so much ལ་ཡིན་ར། ད་འོ་འདི་ལ་ད་ཐུགས་རྗེ་གནང་བ་ཞིག་ད་གཞན་པ་འདི་གང་གོ་བྱེད་ཐུབ་ཡ་འགྲོ་འདི་མི་འདུག་ར་ཡ། སྤྱིར་བཏང་གི་ད་མོན་གྷོ་ནང་ལོགས་ལ་ངས་ག་ཅིག་བརྙན་ཐུང་ལྟ་མཁན་དཔེ་མང་པོ་འདུག་ཡ། དངོས་གནས་ཁོ་ར་ཚང་མ་ལ་ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་take care, bye bye. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།